བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ད་ཁ་ན་ཌ་དང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྲུང་བརྩི་ཞུས་ཡོད་པའི་སྐོར་ལ། ད་གཙོ་ཆེ་ཤོས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་གོ་སྒྲིག་ཇི་འདྲ་བྱུང་ཡོད་མེད་སྐོར་ལ་གོ་སྒྲིག་ཚོགས་ཆུང་ནང་ཡོད་པའི་ཝཱ་ར་ཎ་སི་ཡི་སློབ་ཟུར་ཡེ་ཤེས་འཇིགས་མེད་ལགས་དང་། ཨ་ནི་གོ་སྒྲིག་ཚོགས་ཆུང་གི་སློབ་སྟོན་པ་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་དང་བཀའ་ཟུར་བློ་བཟང་སྙན་གྲགས་ལགས་རྣམ་པ་གཉིས་དང་གླེང་མོལ་བྱེད་ཀྱི་ཡིན། ཁྱེད་རྣམ་པ་གཉིས་དེ་རིང་ང་ཚོ་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། དང་པོ་དེ་སྐུ་ངོ་བློ་བཟང་སྙན་གྲགས་ལགས། ད་ལན་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་ད་དགུང་གྲངས་80་ཕེབས་པའི་གི་འཁྲུངས་སྐར་དེ་བཞུགས་སྒར་རྡ་རམ་ས་ནས་མར་བརྩིས་པའི་གི་ཨ་ནི་ད་ལྟ་ཁ་ན་ཌ་ལ་སྲུང་བརྩི་བྱས་འདུག་ད་ལྷག་པར་དུ་ནིའུ་ཡོག་གི་ནང་ལོགས་ལ་ད་གཞི་རྒྱ་ཆེ་བའི་གི་འཁྲུངས་སྐར་སྲུང་བརྩི་དེ་འདྲ་ཅིག་ཞུས་འདུག་འཁྲུངས་སྐར་སྲུང་བརྩི་དེ་འདྲ་ཅིག་ཞུ་ཡས་ཀྱི་རྒྱུ་མཚན་ག་རེ་འདྲ་པོ་རེད། ནམ་རྒྱུན་དེ་འདྲའི་གི་འཁྲུངས་སྐར་སྲུང་བརྩི་ཞུ་ཡས་ཀྱི་དེ་འདྲའི་གོ་ཡས་མི་འདུག་དམིགས་བསལ་ད་ལོ་དེ་འདྲ་ཅིག་གནང་དགོས་ཡས་ཀྱི་གནས་སྟངས་ག་རེ་འདྲ་པོ་ཅིག་ཆགས་རེད། དེ་སྐོར་ལ་ཅིག་གསུང་རོགས་ཞུ་དང་། ལགས་རེད། ད་ང་རང་ཚོ་སྤྱིར་བཏང་འཇིག་རྟེན་པའི་གི་མིའི་མི་ཚེ་ནང་ལོགས་ལ་ཡ་དགུང་ལོ་80་ཕེབས་པའི་སྐབས་ལ་ཡ་ཅིག་ག་སུ་རེད། ད་གལ་ཆེན་པོ་ཅིག་ང་ཚོ་བརྩི་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ཅིག་ག་སུ་རེད། ད་རིང་འདི་ང་ཚོ་མི་མང་མང་ཆེ་ཅིག་གི་ད་ཅིག་དེ་སྔ་ནས་རིན་པོ་ཆེ་གི་སྐུའི་གྲོགས་ལ་ཡང་ལས་ཀ་བྱེད་མྱོང་མཁན་རེད། དེ་ག་ནང་བཞིན་ཅིག་བསླབ་པ་སློབ་གཉེར་གནང་མྱོང་མཁན་རེད། དེ་ཚོ་མང་པོ་ཅིག་གིས་ད་རིན་པོ་ཆེ་དངོས་གནས་ཅིག་དགུང་ལོ་80་ལ་ཕེབས་པའི་སྐབས་ལ་ཡང་ང་ཚོའི་གི་རིན་པོ་ཆེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་གི་ད་གོ་སྐབས་ཡག་ཤོས་ཅིག་ད་ད་རེས་ཨ་ནི་འཁྲུངས་སྐར་གི་ཉིན་མོ་དེ་ཆགས་བསྡད་འདུག་སོང་ཙང་ཨ་ནི་ད་རེས་གོ་སྐབས་ཅིག་ང་ཚོ་ཟིན་ཐུབ་པ་ཡིན་ན་ཨ་ནི་རིན་པོ་ཆེ་ལ་ཡང་ཅིག་ད་བཀའ་དྲིན་ཆེ་ཞུ་ཡ་གི་ཨ་ནི་དུས་སྐབས་ཅིག་ཏུ་བལྟས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་མང་ཚོགས་ལ་ཡིན་པ་ཡིན་ནའི་ཏན་ཏན་རང་ཅིག་ད་རིན་པོ་ཆེ་གི་བསམ་གྱིས་མི་ཁྱབ་པའི་གི་མཛད་པ་འཕྲིན་ལས་ཡོད་པ་དེ་ཚོ་ཡིན་པའི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་གོ་རྟོགས་སྤེལ་ཐུབ་ཡ་དེ་འདྲའི་ང་ཚོའི་རེ་བ་ཅིག་བཅངས་བྱས་གོ་སྒྲིག་ཞུས་པ་རེད། ལགས་སོ། ད་ལྟ་ཡེ་ཤེས་འཇིགས་མེད་ལགས་ཁྱེད་ད་ལྟ་ཅིག་གོ་སྒྲིག་ཚོགས་ཆུང་ནང་གི་གཅིག་རེད་དེ་འདུག་ཁྱེད་རྣམ་པ་གི་གོ་སྒྲིག་དེ་ཚགས་ཚུད་ལོས་ག་འདྲ་འདྲ་པོ་བྱུང་སོང་། སྤྱིར་བཏང་བརྒྱུད་ལམ་ཐོག་ལ་ད་ལྟ་བརྙན་འཕྲིན་དང་ལ་སོགས་པ་གི་མང་པོ་ཅིག་ལྟ་ཡ་འདུག་ཁྱེད་ཀྱིས་སྡོམ་ཅིག་བརྒྱབ་པ་ན་གོ་སྒྲིག་བྱེད་སྟངས་དེ་ག་འདྲ་ག་འདྲ་འདྲ་པོ་བྱུང་སོང་། ཕྱོགས་ཡོངས་ཀྱི་ཐོག་ནས་དེ་ག་འདྲ་འདྲ་པོ་བྱུང་སོང་། ལགས་འོང་། ད་སྤྱིར་བཏང་གོ་སྒྲིག་ག་འདྲ་བྱུང་ཡོད་མེད་དེ་མང་ཆེ་དེ་ཐད་གཏོང་བྱས་བཞག་པ་སོང་ཙང་རྒྱ་ཆེ་མི་མང་ཆ་ཚང་གིས་ཡག་པོ་བྱས་ནས་གསན་གཟིགས་བྱས་ན་ཧ་གོ་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ད་ཐད་གཏོང་གི་ནང་ལ་མ་ཚུད་པ་ང་རང་ཚོས་ཞོགས་ཀས་ནས་དགོང་དག་མ་ཚར་གི་བར་དུ་ལས་ཀ་བྱེད་སྟངས་ཡིན་ན་རེད། དེ་སྔོན་ནས་གྲ་སྒྲིག་བྱེད་སྟངས་ཡིན་པ་ཡིན་ན་རེད། དེ་ཚོ་ཆ་ཚང་ལོ་དེ་ཅིག་སོ་སོའི་བསམ་པ་ལས་བརྒལ་བའི་གི་ཐོག་ནས་ཚགས་ཚུད་པོ་དང་ཡག་པོ་གོ་སྒྲིག་བྱེད་མཁན་ཆ་ཚང་ལོ་དེ་ཨ་ནི་ཕན་ཚུན་ལབ་རྒྱུ་གླེང་རྒྱུ་དེ་འདྲ་བྱས་མེད་པ་བྱས་ནས། མི་གཅིག་གི་བསམ་པ་ནང་བཞིན་བྱས་ནས་ཚགས་ཚུད་པོ་དང་ཡག་པོ་གྲ་རྒྱས་པོ། ཨ་ནི་དངོས་གནས་བླ་མ་དགྱེས་པའི་གི་མཆོད་པ་རང་ཆགས་སོང་བསམ་པའི་གི་སོ་སོའི་ངོས་ནས་དེ་འདྲ་བསམ་གྱི་འདུག་ལགས་སོ། ད་འདི་གོ་སྒྲིག་བྱེད་མཁན་དེ་གཙོ་བོ་སུ་དེ་རེད། སུ་རེད་དེ་ཡོད་རེད། ད་ལྟ་ཅིག་ཝཱ་ར་ཎ་སིའི་སློབ་ཕྲུག་ཚོགས་པ་ཟུར་པ་དེ་འདྲ་ཅིག་དང་ཨ་ནི་སུ་དེ་འདྲ་གི་ད་ཅིག་སློབ་ཕྲུག་ཟུར་པ་ཟེར་ན་རེད། ཨ་ནི་མི་མང་གི་དང་བླངས་དང་ཅིག་གཙོ་བོ་གོ་སྒྲིག་དེ་ག་འདྲ་འདྲ་པོ་ཅིག་བྱུང་རེད། འགན་འཁྱེར་མཁན་གཙོ་བོ་གཙོ་བོ་ག་འདྲ་ཆགས་ཡོད་རེད། ད་རིན་པོ་ཆེ་འཁྲུངས་སྐར་བཏང་ཡ་དེ་སྤྱིར་བཏང་ཝཱ་ར་ཎ་སི་འདྲ་བོ་སློབ་ཟུར་འདྲ་བོ་ཆ་བཞག་པ་ཡིན་ན་དང་པོ་ཝཱ་ར་ཎ་སི་ལ་སློབ་ཟུར་གྱི་གོ་སྒྲིག་བྱས་པའི་ཐོག་ནས་འཁྲུངས་སྐར་གྲ་རྒྱས་པོ་བྱས་ད་ལྟ་བཏང་ཡག་གི་འཆར་གཞི་བཏིང་བསྡད་ཡོད་པ་སོང་ཙང་ས་གནས་རང་ལ་དེ་འདྲའི་གི་དམིགས་བསལ་གྱི་འཆར་གཞི་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་རྗེས་ལ་ད་འདི་ལ་ཡོད་བསྡད་པའི་སྐུ་ངོ་བློ་བཟང་སྙན་གྲགས་ལགས་དང་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་དེ་ག་ནང་བཞིན་དང་བླངས་མི་མང་ཁག་ཅིག་གིས་ད་རིན་པོ་ཆེ་གི་འཁྲུངས་སྐར་དེ་འཛམ་བུ་གླིང་ས་ཆ་མང་པོ་ཅིག་ལ་གོ་སྒྲིག་བྱེད་ཀྱི་ཡོད་པ་ནང་བཞིན་ང་རང་ཚོའི་ས་གནས་ལ་ཡང་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་ཝཱ་ར་ཎ་སིའི་སློབ་ཟུར་ཚོ་དེའི་ནང་ལ་མཉམ་ཞུགས་གནང་ཐུབ་པ་ཡིན་ན་ཡག་པོ་འདུག་གསུངས་སོང་ཙང་ཨ་ནི་ང་ཚོ་འདི་ལ་ཡོད་པའི་གི་སློབ་ཟུར་ཚོ་མཉམ་ཞུགས་བྱས། ད་གཙོ་བོ་འགན་འཁུར་མཁན་དེ་འཆར་གཞི་བཏིང་མཁན་ཆ་ཚང་ལོ་དེ་སྐུ་ངོ་བློ་བཟང་སྙན་གྲགས་ལགས་དང་ཀུན་དགའ་བཀྲ་ཤིས་ལགས་ཨ་ནི་ཝཱ་ར་ཎ་སི་གི་སློབ་ཟུར་དང་དང་བླངས་མི་མང་ཁོང་རྣམ་པ་ཚང་མ་ལོ་དེ་གྲོས་བསྡུར་བྱས་ཚོགས་འདུ་ཚོགས། ཨོ་དེ་འདྲ་བྱས་ནས་ཐག་བཅད་ནས་ཨ་ནི་གྲ་སྒྲིག་བྱེད་བཞིན་ཡོད་དེ་འདྲ་ཅིག་རེད། ལགས་སོ། སྐུ་ངོ་བློ་བཟང་སྙན་གྲགས་ལགས་ཀྱིས་རྡ་རམ་ས་ལ་བོད་ཀྱི་ཟློས་གར་ཚོགས་པ་ནང་ལོགས་ལ་ཀྱི་ཟམ་གདོང་རིན་པོ་ཆེ་གདན་ཞུ་བྱས་ནས་ད་གོ་སྒྲིག་བྱས་ནས་མི་མང་དང་བླངས་པ་ཟེར་འདུག་དེ་འདྲའི་གི་ཀྱི་གདན་ཞུ་ཅིག་གནང་བའི་སྐབས་སུ་ཟམ་གདོང་རིན་པོ་ཆེ་གིས་ཀྱི་རྒྱས་སྤྲོས་མེད་པའི་གི་ཨ་ནི་དེ་འདྲའི་གི་ཀྱི་གོ་སྒྲིག་གནང་ན་བསམ་སོང་། ཡིན་ན་ཡང་ཕ་གིར་སླེབས་ཚར་དུས་རྒྱས་སྤྲོས་བྱུང་འདུག་ཟེར་གི་ད་ལྟ་ཀྱི་བརྒྱུད་ལམ་ཐོག་ལ་ཡང་ཀྱི་བཀའ་མོལ་གནང་དུས་དེ་འདྲའི་ཅིག་འདུག་ཨ་ནི་ནིའུ་ཡོག་ཁུལ་གི་ད་ལྟ་ཀྱི་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་བའི་སྐབས་སུ་ཁོང་རང་ལ་ཀྱི་ཞུས་ཡོད་རེད་ག་ག་འདྲ་རེད། ཁོང་རང་གིས་མཁྱེན་པའི་གི་ཐོག་ནས་ཀྱི་འཁྲུངས་སྐར་སྲུང་བརྩི་ཞུ་བ་ཅིག་ཡིན་གྱི་རེད། ལགས་མ་རེད། ད་དེ་ང་ཚོའི་དེ་ནས་འཁྲུངས་སྐར་གོ་སྒྲིག་ཞུ་གི་ཡོད་པའི་གཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ཞུས་བཞག་པ་གལ་ཆགས་ཀྱི་ཡོད་མ་རེད། ངས་གོང་དུ་ཞུས་པ་ནང་བཞིན་ད་ད་རིང་དེ་ ང་ཚོའི་མི་མང་གི་ཐོག་ནས་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ཨ་ནི་ག་སོགས་ཀྱི་ད་རྣམ་པ་ཅིག་སྟོན་ཡས་ཀྱི་དུས་ཚོད་གལ་ཆེན་པོ་ཅིག་ལ་ང་ཚོས་ངོས་འཛིན་ཞུས་ཡོད་ཅེས་ཨ་ནི་གོ་སྒྲིག་ཞུས་བསྡད་པ་ཆགས་ཀྱི་ཡོད་རེད། ཨ་ནི་རིན་པོ་ཆེ་གིས་ད་ལྟ་བཞུགས་སྒར་རྡ་རམ་ས་ལའི་བཀའ་སློབ་གནང་བ་དེ་ང་ཚོས་ཐོས་བྱུང་། རིན་པོ་ཆེ་ད་ནམ་ཞག་རྒྱུན་ལྡན་ནས་དགོངས་པ་བཞེས་ཕྱོགས་ཐོག་ལ་ཡ་ཅིག་ད་ག་སོགས་རེད། རྒྱས་སྤྲོས་ལ་ཡ་ཐུགས་མཉེས་པོ་མ་གནང་མཁན་ཅིག་རེད། ད་ང་ཚོ་ནིའུ་ཡོག་ལ་ཡ་འདུག་སེ་བལྟས་པ་ཡིན་ན་སྤྱིར་བཏང་ཅིག་འཁྲུངས་སྐར་ནང་ལ་དངོས་གནས་ཅིག་ང་ཚོའི་གི་ཚོགས་ཁང་ཅིག་ཐབས་ཤེས་ཞུས་པའི་སྐབས་ཡིན་པ་ཡིན་ནའི་ཅིག་ཚོགས་ཁང་འདི་སྤྱིར་བཏང་ཤོང་ཚད་འདི་མི་400་500་ཤོང་ཚད་ར་ཅིག་རེད། འདི་ལ་དཔག་པའི་ང་ཚོས་ཅིག་ད་ཞབས་བཅགས་ཚོ་གོ་སྒྲིག་ཞུས་པ་དེ་ནས་ད་མི་སླེབས་པའི་སྐབས་ལ་ཡ་700་800་ལྷག་སླེབས་བསྡད་པ་དང་། དེ་ག་ནང་བཞིན་ད་ཚོགས་ཁང་དེ་རང་བཞིན་ནས་ཚོགས་ཁང་དེ་ཡག་པོ་ཡོད་དུས་སྒང་ལ་ཡ་ང་ཚོས་འདུག་སེ་བལྟས་པ་དང་སུས་འཛུལ་བ་ཡིན་ནའི་ཅིག་རྒྱས་སྤྲོས་ཀྱི་རྣམ་པ་ར་ཞིག་ཡོད་རེད། དེ་ཡིན་ནའི་ཁོ་ཚོགས་ཁང་རང་གི་ནི་རང་བཞིན་བྱེད་དུས་སྒང་དེ་ལས་ང་ཚོས་འགྱུར་བ་བཏང་ཐུབ་པའི་གལ་ཆེ་བྱུང་ཡོད་མ་རེད། ཨ་ནི་ང་ཚོས་འགྲོ་སོང་གི་ཐོག་ནས་བལྟས་པ་ཡིན་པ་ཡིན་ནའི་ད་འགྲོ་སོང་ཆེ་ཤོས་དེ་ཨ་ནི་ཚོགས་ཁང་ལ་ཕྱིན་བསྡད་པ་ཅིག་མ་གཏོགས་ཨ་ནི་ཞལ་ལག་ཡིན་པ་ཡིན་ན་ཆ་ཚང་ཅིག་ག་སོང་རེད། ང་ཚོ་སྦྱིན་བདག་ཐོན་པ་རེད། སྦྱིན་བདག་བྱུང་བ་རེད། དེ་ག་ནང་བཞིན་ཅིག་ད་དེབ་པར་སྐྲུན་ལ་སོགས་པའི་གི་ཨ་ནི་ཅིག་འགྲོ་སོང་ཆེ་ཚང་མ་ཨ་ནི་ད་དང་དུ་བླངས་བྱས་ཨ་ནི་མི་མང་གི་རང་ངོས་ནས་དང་བླངས་བྱས་བྱས་ཨ་ནི་ཞལ་འདེབས་སྤྲད་བཞག་པ་ཞིག་ཡིན་དུས་སྒང་ལ་ཡ་ང་ཚོའི་གི་ད་ག་སོགས་རིན་པོ་ཆེ་དགོངས་པ་གཞིར་བཟུང་གི་ཐོག་ནས་ཨ་ནི་ཅིག་རྒྱས་སྤྲོས་མ་ཡོང་ཡས་ཀྱི་གཙོ་དོན་ཅིག་ཞུས་པ་ཡིན། ད་དེའི་ནང་ནས་ང་ཚོ་གནད་འགག་ཆེ་ཤོས་དེ་ག་སོགས་རེད། དེ་འདྲའི་གོ་སྒྲིག་ཞུ་གི་ཡོད་པ་དེ་མང་ཚོགས་ལ་དཔལ་འབྱོར་འདུ་འགོད་དང་རྩ་བ་ཞུས་མེད། དེ་ཞུས་པ་ཡིན་ན་ཨ་ནི་ཅིག་ཡང་ག་སོགས་བསམ་ཚུལ་མ་མཐུན། ལྷག་པར་དུ་རིན་པོ་ཆེ་ཐུགས་མ་མཉེས་པའི་དེ་འདྲའི་གི་ད་གང་ལྟར་གནས་ཚུལ་ཡོང་སྲིད་པ་སོང་ཙང་ང་རང་ཚོའི་དང་བླངས་བྱེད་མཁན་ཟེར་ན་མི་འདུག་གོ་སྒྲིག་ཞུ་མཁན་གྱི་ནང་ཁུལ་ལ་ཡ་ད་གང་ལྟར་ཚོགས་ཁང་ཅིག་གླ་དགོས་དུས་སྒང་ལ་ཡ་དེ་ལ་ཡ་དངུལ་རིམ་པ་སྤྲད་དགོས་དུས་སུ་སུ་སུ་དང་དུ་བླངས་བྱས་ཨ་ནི་ཕྱག་དངུལ་སྤྲད་ཡ་དེ་འདྲ་འགོ་འཛུགས་ཞུས་བྱས་གང་ལྟར་ཕ་གི་ཚོགས་ཁང་ནང་ལ་ཕེབས་མཁན་མི་མང་ཚོས་ཀྱི་ཡིན་ནའི་ཨ་ནི་སོ་སོས་ཀྱི་དང་དུ་བླངས་བྱས་ཞལ་འདེབས་གནང་བསྡད་མཁན་དེ་འདྲ་བྱུང་སོང་། སོང་ཙང་ཁྱོན་ཡོངས་ནས་ང་ཚོ་སྔོན་ཚུད་ནས་གསལ་བསྒྲགས་ཞུས་པ་རེད། ཁྱོན་ཡོངས་ནས་ང་ཚོས་ཀྱི་ཨ་ནི་ཞལ་འདེབས་གང་བྱུང་པ་དེ་ག་སོགས་ཅིག་ད་འགྲོ་སོང་ཕར་ཕུད་པའི་གི་དངུལ་ལྷག་གང་ཡོད་པ་དེ་ཝཱ་ར་ཎ་སི་གི་སློབ་གྲྭའི་གི་ཐབ་ཚང་ལ་ཕར་ཨ་ནི་ཆ་ཚང་ཞལ་འདེབས་ཕུལ་གྱི་ཡིན་ཞུས་པ་ནང་བཞིན་གང་ལྟར་ང་ཚོའི་གི་ཐོག་མའི་གི་བསམ་ཚུལ་ཡོད་པ་གཞིར་བཟུང་གི་ཐོག་ནས་ལག་ལེན་བསྟར་ཐུབ་པ་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཅིག་ཐོག་མའི་གཞིར་བཟུང་གི་འཆར་གཞི་ཡོད་པ་བཞིན་མི་མང་རྩ་ནས་དཔེ་ཆ་བསྡུ་ལེན་གྱི་ཐོག་ནས་དེ་འདྲའི་གང་མ་ཡིན་པ་ཡིན་ན་ཡང་ད་དངོས་སུ་ཕ་གིའི་བཅར་མཁན་གྱི་ད་མི་མང་དེ་ཚོ་སོ་སོ་རང་གི་འདོད་པ་རེད། སོ་སོ་རང་གི་ཅིག་དགའ་ཚོར་རེད། ཨ་ནི་དེ་འདྲའི་གི་ཐོག་ནས་ཡང་ཅིག་དཔེ་ཆ་ཕུལ་ནས་དེ་འདྲའི་བྱུང་བ་ནི་དེ་གི་ཕར་ཚོགས་ཁང་དང་དེ་ཚོ་ཚང་མ་གི་ཅིག་བྱུང་སོང་ཚང་མ་ཁ་འདུ་ཐུབ་པ་འདྲ་པོ་བྱུང་ཡོད་ན་མེད་ན་ད་ལྟ་ཅིག་ཡེ་ཤེས་འཇིགས་མེད་ལགས་ཀྱིས་གསུང་རོགས་ཞུ་དང་། ལགས། ད་ལྟའི་ཞལ་འདེབས་ཡང་བྱུང་བསྡད་པ་དེ་གའི་འགྲོ་སོང་ཚང་མ་བཏང་བ་མ་ཟད་བཏང་བ་དང་མཉམ་དུ་ལ་ཨ་ནི་རིན་པོ་ཆེ་གི་ནམ་རྒྱུན་ནས་ཝཱ་ར་ཎ་སི་གི་སློབ་ཕྲུག་དེ་ཚོའི་ཞལ་ལག་ལ་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་པ་ནང་བཞིན་བྱས་ནས་ཨ་ནི་དངུལ་ལྷག་ཆ་ཚང་ལོ་དེ་ཝཱ་ར་ཎ་སིའི་ཐབ་ཚང་ལ་ཕུལ་ཡག་གི་དངུལ་ཡང་ཏོག་ཙམ་བྱས་ནས་ལྷག་བསྡད་པའི་གནས་སྟངས་དེ་འདྲའི་ཆགས་ཤག་ལགས་སོ་ལགས་སོ། ད་ད་ལྟ་ཅིག་གོང་ལ་སྐུ་ངོ་བློ་བཟང་སྙན་གྲགས་གསུངས་བཞིན་གཞི་བཟུང་བྱས་པ་ཡིན་ན་ཅིག་ད་ལན་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟ་ཅིག་ནིའུ་ཡོག་ལ་འཁྲུངས་སྐར་བཏང་གི་ཡོད་པའི་གི་དམིགས་བསལ་ཅིག་བཀའ་འཁྲོལ་ཞུས་པ་ཟེར་ན་རེད། ཨ་ནི་ཞུས་པ་འདྲ་བོ་དེ་འདྲ་གས་བྱུང་ཡོད་ས་མ་རེད། ཁྱེད་ཀྱིས་དེ་ཐོག་ལ་ཅིག་དགོངས་ཚུལ་ག་རེ་འདྲ་བོ་ཅིག་ཡོད་པ་ཡིན་ན་ཅིག་རིན་པོ་ཆེ་གིས་ད་ལན་ཁྱེད་རྣམ་པ་གི་ནིའུ་ཡོག་ག་རེ་གནང་པ་དེ་ལ་ཅིག་ཐུགས་དགྱེས་ཚོར་ཆེན་པོ་ཡོང་གི་རེད་བསམ་གི་ཡོད་ན་ཁྱེད་ག་རེ་གནང་གི་ཡོད། ད་རེས་སྤྱི་བཏང་ད་འདི་རེད། རིན་པོ་ཆེའི་དགོངས་པ་བཞེས་སྟངས་འདི་ད་ང་ཚོ་ད་ག་ལ་གང་འཚམ་ཅིག་དངོས་གནས་རིན་པོ་ཆེ་གི་ད་སྐུའི་དྲུང་ལ་ཡ་ལས་ཀ་བྱེད་མཁན་རེད། དེ་ག་ནང་བཞིན་ད་སློབ་ཟུར་ཚོ་ད་ཏན་ཏན་རང་ཅིག་ད་རིན་པོ་ཆེ་དགོངས་པ་བཞེས་ཕྱོགས་ཐོག་ལ་ཡ་ཞེ་པོ་ཅིག་གི་ཅིག་གསལ་པོ་མཁྱེན་གྱི་རེད་བསམ་གྱི་འདུག་རིན་པོ་ཆེ་ག་དུས་ཡིན་ནའི་གང་ཟག་དེ་གལ་ཆེན་པོ་བརྩིས་གནང་གི་མ་རེད། སོང་ཙང་ང་ཚོའི་གི་དེ་ག་སོ་རེད། འཁྲུངས་སྐར་སྲུང་བརྩི་ཞུ་བའི་སྐབས་ལ་ཡིན་པ་ཡིན་ནའི་རིན་པོ་ཆེ་སྐུ་སྒེར་གང་ཟག་དེ་ལ་ཨ་ནི་ག་སོ་རེད། ཆེ་བསྟོད་བྱས་ཀྱི་གནས་ཚུལ་ཞིག་གང་མ་རེད། ད་དེའི་ཐོག་ནས་རིན་པོ་ཆེ་གི་དངོས་གནས་སྤྱི་པ་ལ་ཕན་པའི་གི་དགོངས་ཚུལ་དེ་ཨ་ནི་མང་ཚོགས་ལ་ཡང་ག་ལ་གང་འཚམ་ཅིག་མཁྱེན་རྟོགས་བྱུང་ཐུབ་པ་ཡིན་ན་རིན་པོ་ཆེ་གི་དངོས་གནས་དགོངས་པ་བཞེས་སྟངས་དེ་དུས་རྟག་ཏུ་གང་ཟག་ལས་སྤྱི་པ་གལ་ཆེ་བརྩིས་བསྡད་པ། དེ་ནང་བཞིན་གང་ཟག་གི་བསམ་ཚུལ་ལས་མང་ཚོགས་ཀྱི་བསམ་ཚུལ་དེ་གལ་ཆེ་བརྩིས་བསྡད་པ། ད་ལ་སོགས་པའི་གནད་དོན་དེ་ཚོ་ནི་ག་སོ་རེད་ཅིག་ད་སྤྱི་ཚོགས་ནང་ལོགས་ལ་ཕར་ཁྱབ་སྤེལ་བྱེད་ཐུབ་ཡ་དང་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོའི་ཐོག་ནས་ཨ་ནི་མིག་དཔེ་བཟང་པོ་དེ་ང་རང་ཚོ་བོད་མི་ཚོའི་གི་ག་སོ་ཅིག་ད་སེམས་ནང་འཇགས་ཐུབ་ཡ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ང་ཚོ་གོ་སྒྲིག་ཞུས་པ་རེད། སོང་ཙང་ཐོག་མ་ཉིད་ནས་ང་ཚོས་རིན་པོ་ཆེ་ལ་དེ་འདྲའི་གི་གོ་སྒྲིག་ཞུ་ཡ་གི་འཆར་གཞི་ཡོད་ཟེར་ཅེས་ཞུ་མ་དགོས་རྒྱུ་མཚན་ག་རེ་ཞུ་མེད་ན། དེ་འདྲའི་ཞུས་པ་ཡིན་ན་རིན་པོ་ཆེ་གིས་ད་གོ་སྒྲིག་བྱེད་མ་དགོས་ཟེར་ནས་ཨ་ནི་བཀའ་ཕེབས་ཡ་ལ་ཡ་ཁོ་ ཡོང་སྲིད་པ་ཞིག་རེད་བསམ་གྱི་འདུག་སོང་ཙང་དེ་འདྲའི་ཅིག་ཕེབས་པ་ཡིན་པ་ཡིན་ནའི་ཁོ་སྟབས་བདེ་པོ་ཞིག་ཡོད་མ་རེད། ཡིན་ནའི་ད་གོང་དུ་ཞུས་པ་ནང་བཞིན་ང་ཚོའི་ད་ལྟ་གོ་སྒྲིག་ཞུ་ཡ་གི་ཐོག་མ་བསམ་བློ་འཁོར་བ་ནས་བཟུང་བྱས་ཨ་ནི་མ་ཅིག་ད་འདི་ན་མཉམ་ཞུགས་གནང་མཁན་དེ་ཆེ་རུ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 ་སོང་རེད། ད་མང་རུ་མང་རུ་མང་རུ་འགྲོ་ཡ་དེ་ཚོ་ཚང་མ་དང་བླངས་རང་གི་ཐོག་ནས་ཨ་ནི་ཕེབས་བཞག་པ་ཞིག་མ་གཏོགས་དེ་ལ་ཡང་ང་ཚོའི་ག་སོགས་ཅིག་ཐོག་མ་ཉིད་ནས་འཆར་གཞི་ཚད་དང་ལྡན་པ་ཅིག་བཟོས་བྱས་ཨ་ནི་ཅིག་གོ་སྒྲིག་ཞུས་བསྡད་པ་ཞིག་མ་རེད། ཨ་ནི་ཁོ་ཉི་མ་དང་བདུན་ཕྲག་དང་ཟླ་བ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་མི་དེ་ནང་མཉམ་ཞུགས་གནང་མཁན་མང་དུ་མང་དུ་མང་དུ་ཕྱིན་བྱས་ཨ་ནི་གོ་སྒྲིག་ཞུས་བཞག་པ་ཆགས་བསྡད་ཀྱི་ཡོད་རེད། ལགས་སོ། མཚམས་འདི་ནས་ད་ལྟ་བཞུགས་སྒར་རྡ་རམ་ས་ཟློས་གར་ཚོགས་ཁང་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གིས་ད་ལྟ་འཁྲུངས་སྐར་སྲུང་བརྩི་བྱེད་པའི་སྐབས་སུ་ཨ་ནི་སྐྱབས་རྗེ་ད་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ཁོང་ཉིད་ལ་ཡང་ཅིག་རྒྱས་སྤྲོས་མི་དགོས་པ་དང་ཨ་ནི་ལྷག་པར་དུ་སྒེར་ལ་འཁྲུངས་སྐར་སྲུང་བརྩི་འདི་འདྲ་གནང་དུས་འཚེར་སྣང་ཞེ་པོ་འདུག་ཟེར་ཏེ་དངོས་སུ་བཀའ་སློབ་འདི་འདྲ་ཅིག་ཕེབས་གནང་འདུག་འདི་བིད་ཅིག་བཏང་གི་ཡིན། ཆེ་མཐོང་དང་སེམས་འགུལ་གནང་ནས་སྤྱི་ཚེས་མཛད་སྒོ་འདི་འདྲའི་གནང་དགོས་ཡ་གི་དགོས་པ་རྒྱུ་མཚན་ཡང་ཅང་མཐོང་མི་འདུག་ཁ་སང་འདི་ནས་དང་བླངས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོས་ཁྱེད་རང་ང་སར་ཕེབས་འདི་འདྲ་ཅིག་གནང་གི་ཡིན་གསུངས་པའི་སྐབས་ལ་ཡང་། ད་དེ་གནང་ན་ཡག་པོ་ཡོད་མ་རེད་ཟེར་མཐའ་གཅིག་ཏུ་དགག་བྱ་ཞུ་ཡ་སྟབས་བདེ་པོ་ཞིག་བྱུང་མ་སོང་། ད་རྒྱས་སྤྲོས་ཆེན་པོ་མེད་པ་བྱས་ང་རང་ཚོ་ནང་ཚགས་ཀྱི་སྟབས་བདེ་ཞིག་གནང་བ་ཡིན་ན་དེ་ཐུགས་རྗེ་མི་འདུག་ཟེར་ཞུས་རེད། ད་ད་རེས་དེ་མཛད་འཆར་གོ་སྒྲིག་དང་ངོ་སྤྲོད་ཀྱི་གསུང་བཤད་ཀྱི་ནང་ན་རྒྱས་སྤྲོས་མེད་པ་ཡིན་ཟེར་གསུངས་ཤག་ད་ད་ལྟ་འདིའི་མཛད་སྒོ་དེ་རྒྱས་སྤྲོས་མེད་པ་ཡིན་པ་ཡིན་ན་ད་རྒྱས་སྤྲོས་ཡོད་པའི་མཛད་སྒོ་ག་འདྲ་ཞིག་ད་འདི་འདྲའི་རྒྱས་སྤྲོས་མེད་པ་ཡིན་ད་དེ་ལས་རྒྱས་སྤྲོས་བྱས་ག་རེ་བྱས་ཡིན་བསམ་ང་ལ་དེ་ཡང་རེད་སེམས། ཡེ་ཤེས་འཇིགས་མེད་ལགས། ད་ལྟ་གོང་ལ་ཅིག་སྐུ་ངོ་བློ་བཟང་སྙན་གྲགས་ལགས་གསུངས་སོང་། ཟམ་གདོང་རིན་པོ་ཆེ་ཁོང་རང་སྒེར་གྱི་ད་ཅིག་བཞེངས་ཕྱོགས་དེ་འདྲ་ཅིག་ཡོད་རེད། ད་ཡིན་ན་ཡང་ད་སྤྱི་ཚོགས་ནང་ལོགས་ལ་མི་མང་དེ་ཚོ་གིས་ཡང་ཁོང་རང་ལ་ཅིག་ལྟ་ཚུལ་ཟེར་ན་རེད། གུས་བརྩི་རེད། མཐོང་སྤྲད་སྟངས་ཡིན་ན་རེད། དེ་འདྲ་ཡང་མི་མང་དེ་ཚོ་གིས་ག་རེ་གནང་མ་གནང་དེ་ད་ཕལ་ཆེར་བཀག་ཡ་དེ་དཀའ་ལས་ཁག་པོ་འདྲ་པོ་ཆགས་ཀྱི་ཡོད་ཀྱི་རེད། དེ་བྱེད་དུས་ཅིག་ཁྱེད་ཀྱིས་ད་ལན་ཟམ་གདོང་རིན་པོ་ཆེ་ཁོང་རང་གི་ཅིག་མི་ཚེ་གི་ད་མཛད་རྗེས་ཟེར་ན་རེད། ད་ལྟ་ཅིག་འཁྲུངས་སྐར་དེ་འདྲའི་སྲུང་བརྩི་ཞུ་བའི་སྐབས་སུ་ཅིག་ཁོང་རང་གིས་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་མེད་དེ་ཚོ་ཚང་མ་མི་མང་ལ་མར་ཅིག་གསལ་པོ་ཅིག་བསྟན་ཐུབ་ཡ་གི་དེ་འདྲའི་འདྲ་པོ་ཅིག་བྱུང་ཡོད་རེད་པས། ད་ལན་འཁྲུངས་སྐར་སྲུང་བརྩི་འདིའི་ཐོག་ལ། ཡེ་ཤེས་འཇིགས་མེད་ལགས་གསུང་རོགས་དང་། ལགས། ད་རིན་པོ་ཆེ་སྤྱིར་བཏང་བྱས་པ་ཡིན་ན་ད་ཅིག་དངོས་སུ་ཡིན་ན་རེད། ཤོག་གི་ཡིན་ན་རེད། བསྟོད་བསྔགས་བཏང་དེ་འདྲ་བྱས་པ་དེ་ལ་ཐུགས་མི་མཉེས་མཁན་གྱི་ཨ་ནི་སྐྱེས་བུ་དམ་པ་ཅིག་ཡིན་པ་སོང་ཙང་ཏན་ཏན་འཁྲུངས་སྐར་བརྩི་སྲུང་བྱེད་ཡ་དང་དེ་ཡ་གྲ་རྒྱས་པོ་གི་བརྩི་སྲུང་བྱེད་ཡ་དེ་ཚོ་ཐུགས་ག་ཚོད་མཉེས་ཀྱི་ཡོད་མེད་དེ་ཧ་གོ་གི་མ་རེད་དེ། ང་རང་ཚོ་རྒྱ་ཆེའི་མི་མང་གི་ངོས་ནས་ད་རིན་པོ་ཆེ་དགུང་ལོ་21ཙམ་ནས་དེ་ནས་ད་ད་ལྟ་བར་དུ་ལ། དགུང་ལོ་མི་ལོ་ཧྲིལ་པོ་60ཙམ་ཞིག་གི་རིང་ལ་བོད་ཀྱི་ཆོས་དང་ཆབ་སྲིད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དབུ་དཔུང་འདེགས་བྱེད་བཞག་འཇོག་གི་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་ཧ་གོ་ཡག་གི་དང་། བཀའ་དྲིན་བསམ་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་ཐུགས་རྗེ་ནས་ང་ཚོའི་ཐུན་མོང་གི་བསམ་ཚུལ་གྱི་ནང་ལ་རིན་པོ་ཆེ་ནང་བཞིན་གྱི་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་ད་མང་པོ་མེད་པ་སོང་ཙང་ཏན་ཏན་བཀའ་དྲིན་རྗེས་དྲན་གྱི་འཁྲུངས་སྐར་བརྩི་སྲུང་བྱས་ན་བྱེད་ཡག་གི་འོས་བབ་ཅིག་ཚང་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་གི་ཐོག་གོ་སྒྲིག་བྱས་པ་དེ་འདྲ་རེད། ད་གོ་སྒྲིག་བྱས་པའི་གི་བརྒྱུད་རིམ་གྱི་ནང་ལ་སྤྱིར་བཏང་རིན་པོ་ཆེ་སྐྱེས་བུ་དམ་པ་དེ་འདྲའི་ཅིག་གི་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་མཛད་པ་འཕྲིན་ལས་ཆ་ཚང་ལོག་དེ་ཨ་ནི་ང་ཚོ་ནང་བཞིན་གྱི་ཅིག་སྐྱེས་བུ་ཐ་མལ་པ་དེ་འདྲའི་ཅིག་གི་སྐར་མ་ཁ་ཤས་ཅིག་གི་ནང་ལ་འདོམས་རྒྱག་ནས་ཤེས་ཐུབ་ཡ་དེ་གས་ཡོད་མ་རེད་དེ། དེའི་ནང་ནས་ད་སོ་སོའི་གི་དེའི་ནང་ལ་གཏམ་བཤད་བྱེད་མཁན་མི་ཁ་ཤས་ཅིག་ཡོད་རེད། ཁོ་ཚོ་ཚང་མ་ལོག་གི་ཨ་ནི་སོ་སོའི་མཐོང་ཐོས་མྱོང་གསུམ་གྱི་ཉམས་མྱོང་ཡོད་བསྡད་པ་གཞི་བཞག་བྱས་དེ་ནས་དམིགས་བསལ་གྱི་རིན་པོ་ཆེ་གི་ཅིག་ཨ་ནི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ཐོག་བྱས་ནས་སྐར་མ་དྲུག་རེ་བདུན་རེ་ལ་ཐོག་བྱས་ནས་གཏམ་བཤད་བྱེད་ཡ་གི་གོ་སྐབས་བླངས། གོ་སྐབས་བཞེས། ཨོ་དེ་འདྲ་བྱས་པ་དེ་གས་ད་རྒྱ་ཆེའི་མི་མང་གི་མདུན་ལ་ཡ་ཏན་ཏན་ད་རིན་པོ་ཆེ་གི་མཛད་པའི་ཆ་ཤས་ཁ་ཤས་ཅིག་ངོ་སྤྲོད་བྱེད་ཐུབ་ཡ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་ཀྱི་རེད་བསམ་པའི་གི་སོ་སོའི་ངོས་ནས་རེ་བ་དེ་བྱེད་ཀྱི་ཡོད། ལགས་སོ། སྐུ་ངོ་ད་ལྟ་འདི་བློ་བཟང་སྙན་གྲགས་ལགས། ད་ལན་ཁྱེད་རྣམ་པ་གི་འཁྲུངས་སྐར་སྲུང་བརྩི་སྐབས་སུ་ད་མི་མང་དེ་ཚོ་གི་གཞས་ཞྭ་ནག་རེད། ཨ་ནི་ད་ལྟ་གནས་ལྔ་གྱེར་འདོན་རེད། ཨ་ནི་ད་ལྟ་ཅིག་བརྙན་འཕྲིན་ཅིག་སློབ་དཔོན་ བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ཅིག་མཛད་རྗེས་དང་འབྲེལ་བའི་ཐོག་ལ་བརྙན་འཕྲིན་དེ་འདྲ་བཟོས་བྱས་ནས་བཏོན་གནང་འདུག་དེ་དང་འབྲེལ་བའི་ཐོག་ལ་ད་ཅིག་སྐུ་སྒེར་ཡིག་ཚང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་ལ་སོགས་པའི་གི་ཡང་ཅིག་འཚམས་འཕྲིན་དེ་འདྲ་ལ་སོགས་པ་ཕེབས་ཡོད་ས་རེད་བ། དེ་ཚོ་ཁྱེད་ཀྱིས་གནད་འགག་ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་ཅེས་གསུང་རོགས་ཞེས་དང་། ལགས་ལགས་སེ། འདི་ང་ཚོ་གལ་ཆེན་པོ་ཞིག་བརྩིས་པ་ཡིན། ཐོག་མ་ཉིད་ནས་ང་ཚོ་འདི་གོ་སྒྲིག་ཞུས་པའི་སྐབས་ལ་ཡ། ད་རིང་གི་རིན་པོ་ཆེ་གི་དངོས་གནས་ཅིག་འཁྲུངས་སྐར་འདི་ཕྱོགས་ཚང་མ་ནས་ཨ་ནི་ཅིག་རྒྱབ་སྐྱོར་ཡོད་པ། ཕྱོགས་ཚང་མ་ནས་མོས་མཐུན་ཡོད་པ། ད་དེའི་རྣམ་པ་གསལ་པོ་སྟོན་ཐུབ་པའི་གི་ཆེད་དུ་ཐོག་མ་ང་ཚོས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ང་ཚོས་ཅིག་འབོད་སྐུལ་ཞུས་པ་གཞིར་བཟུང་གི་ཐོག་ནས། སྲིད་སྐྱོང་མཆོག་གིས་འཚམས་འདྲིའི་གི་གསུང་འཕྲིན་ཅིག་ཏུ་གནང་བ་རེད། དེ་ནང་བཞིན་དཔལ་ལྡན་སྤྱི་འཐུས་ཚོགས་གཙོ་རེད། དེ་ནང་བཞིན་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ཅིག་གོང་མའི་གི་གྲོས་ཚོགས་འཐུས་མི་སེ་ནེ་ཊར་ཕའིན་སི་ཊན་རེད། ཨ་ནི་ད་དེའི་ཐོག་ལ་ཡ་མི་ད་སྐྱབས་མགོན་རིན་པོ་ཆེ་གི་ད་རིན་པོ་ཆེ་སྐུ་སྒེར་ལ་ཡ་ཨ་ནི་ཞབས་བརྟན་སྨོན་ཚིག་ཅིག་ཨ་ནི་ལྗགས་རྩོམ་གནང་ཡོད་པ་དེ་ནི་ང་ཚོ་དེ་ནང་ལ་ཡ་ཅིག་ད་དེབ་ཆུང་ནང་ལ་ཡ་པར་སྐྲུན་ཞུ་ཐུབ་པ། དེ་ཙམ་དུ་མ་ཟད་པའི་གི་ད་རིང་དེ་ནང་ལ་ཡ་ག་རེ་ཚོར་བ་བྱུང་ཐུབ་ཞུས་པ་ཡིན་ན། ཨ་ནི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་བོད་རིགས་སྤུན་ཟླ་ཅིག་ད་མང་པོ་ཞེ་པོ་ཅིག་དེ་འདྲའི་འདུ་འཛོམས་གནང་པ་དེ་ང་རང་གི་བསམ་བློའི་ནང་ལོགས་ནས་དངོས་གནས་ཅིག་ད་རིང་གི་དུས་ཚོད་འདིའི་ཐོག་ནས་ཅིག་ཆིག་སྒྲིལ་གྱི་རྣམ་པ་གསར་པ་ཞིག་སྟོན་ཐུབ་བསམ་འདྲ་ཅིག་དེ་དྲན་བྱུང་། ཨ་ནི་དེའི་ཐོག་ལ་མི་ཆེད་མངགས་ཨ་མི་རི་ཀའི་དོན་གཅོད་ཨ་ནི་བཀའ་ཤག་གི་བཀའ་འཁྲོལ་ཐོབ་པའི་རྗེས་ལ་ཡ་ཨ་ནི་འཁྲུངས་སྐར་མཛད་སྒོ་དེ་ནང་ལ་ཡ་དབུ་བཞུགས་གནང་ཐུབ་པ་དེ་འདྲའི་བྱུང་བ་དེ་ད་ཕྱོགས་ཚང་མ་ནས་བལྟས་པ་ཡིན་ན་དངོས་གནས་ཅིག་ད་ཅི་ཡེ་ཤེས་ལགས་གསུངས་པ་ནང་བཞིན་རེད། ཅིག་ང་ཚོ་བསམ་ག་སོ་ཐོག་མ་བསམ་པ་ལས་ཨ་ནི་ཅིག་ཡག་ག་ཅིག་བྱུང་སོང་བསམ་བསམ་འདྲ་བོ་ཞིག་དྲན་བྱུང་། འདིའི་གི་ཐོག་ནས་དངོས་གནས་མང་ཚོགས་ནང་ལ་ཡིན་པ་ཡིན་ནའི་སྤྱིར་བཏང་ད་ཅིག་ཆབ་སྲིད་ཀྱི་བསམ་ཚུལ་མཐུན་མ་མཐུན་དང་དེ་འདྲའི་གི་རེ་ཟུང་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་ཁ་སང་སྡིངས་ཆ་འདིའི་ཐོག་ནས་ཅིག་ཚང་མ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཕྱག་ལས་གནང་ཐུབ་སོང་བསམ་བསམ་འདྲ་བོ་ཞིག་དེ་འདྲའི་གི་བསམ་བློའི་ནང་ལ་ཡ་ཅིག་ག་ཚོད་བག་ཆགས་ཆེན་པོ་བྱུང་སོང་། ལགས་སོ། ད་ལྟ་འདི་ཡེ་ཤེས་འཇིགས་མེད་ལགས། ད་ལན་གྱི་འཁྲུངས་སྐར་སྲུང་བརྩི་གི་སྐབས་སུ་ཅིག་བརྙན་པར་ནང་ལ་གཟིགས་ཡ་ཡོད་པ་འདི་ད་བྱང་ཨ་རི་གི་སྐུ་ཚབ་དོན་གཅོད་རེད། ད་ལྟ་འདི་སྐུ་ངོ་དངོས་གྲུབ་ཚེ་རིང་ལགས་གཙོས་པའི་གི་ཨ་ནི་གཞན་པ་དེ་འདྲ་ཡོད་ས་རེད། སྐུ་མགྲོན་གཙོ་བོ་ཁག་སོ་སོ་རེད་འདུག་ཡོད་རེད། སྐབས་དེ་དུས་ཨ་ནི་འདི་གི་སྐོར་ལ་གསུངས་དང་། སྤྱིར་བཏང་ད་ལྟ་ཡེ་ཤེས་ལགས་གསུངས་པ་ནང་བཞིན་ང་ཚོ་སྐུ་ཚབ་དོན་གཅོད་ད་གཙོ་བོ་ལ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོས་དང་པོའི་ཁོ་རང་བསམ་བློ་བཏང་པའི་སྐབས་ལ་ད་རེས་དེ་རིན་པོ་ཆེ་གི་འཁྲུངས་སྐར་དགའ་སྟོན་གྱི་འཁྲུངས་སྐར་ཅིག་སྲུང་བརྩི་ཞུ་དགོས་པ་སོང་ཙང་ཨ་ནི་དེའི་ཐོག་ལ་ཡ་ཅིག་ང་ཚོའི་ཞེ་པོ་ཅིག་གི་ག་ཚོད་ཡང་གཞུང་འབྲེལ་གྱི་རྣམ་པ་ཞེ་པོ་ཅིག་ཐོག་སྟོན་མ་དགོས་པ་བྱས། ཨ་ནི་དེའི་ནང་ལ་ཡ་ཅིག་ད་མཉམ་ཞུགས་གནང་མཁན་དང་དེའི་ནང་ལ་ཡ་གསུང་བཤད་གནང་མཁན་ཨ་ནི་མི་ད་སྣ་འཛོམས་ཕེབས་ཐུབ་ཡ་ཅིག་དེ་འདྲའི་ང་ཚོས་རེ་བ་བྱས་པ་གཞིར་བཟུང་ཐོག་ནས་ང་ཚོ་གདན་ཞུ་ཞུས་པ་རེད། ད་དེའི་ནང་ནས་གསུང་བཤད་གནང་མཁན་ཐོག་ལ་གཟིགས་པ་ཡིན་པ་ཡིན་ནའི་ཅིག་ཝཱ་ར་ཎ་སི་སློབ་ཟུར་ཚོས་ཀྱི་སྐུ་ཚབ་གཉིས་དེ་ནང་ལ་ཡ་ཞུགས་ཐུབ་ཡ་དང་། དེ་ག་ནང་བཞིན་ང་ཚོ་ཐོག་མའི་འཆར་གཞི་ནང་ལ་ཡ་རྒྱ་མིའི་ཨ་ནི་ཤེས་ཡོན་ཅན་གཉིས་གདན་འདྲེན་ཞུས་པ་དེ་གཅིག་མ་གཏོགས་ཕེབས་ཐུབ་པ་བྱུང་མ་སོང་། དེ་ག་ནང་བཞིན་ང་རང་ཚོ་བོད་པའི་གི་ཤེས་ཡོན་ཅན་དེ་ཁག་ཁ་ཤས་ཤིག་གདན་འདྲེན་ཞུས། ལྷག་པར་དུ་ཅིག་ད་ཝཱ་ར་ཎ་སིའི་སློབ་ཟུར་རེད། དེ་ག་ནང་བཞིན་ཌལ་ཧོ་སི་གི་སློབ་ཟུར་རེད། ད་གང་ལྟར་རྣམ་པ་དེ་ང་ཚོས་ཅིག་ག་སོ་དེའི་ནང་ལ་རྣམ་པ་ཆ་ཚང་ཚང་ཐུབ་ཡ་ཞིག་ཨ་ནི་དེའི་ཐོག་ལ་ང་ཚོས་ད་ལྟ་ད་གཞུང་ཞབས་བགྲེས་པ་ཁོང་ད་ལྟ་དགུང་ལོ་100ལ་ཕེབས་པའི་གཞུང་ཞབས་བགྲེས་པ་ཅིག་ཡོད་རེད། ཁོང་དུ་ཕེབས་ཐུབ་པ་ཅིག་གང་ལྟར་གོང་དུ་ཞུས་པ་ནང་བཞིན་ད་རིང་གི་ཨ་ནི་འཁྲུངས་སྐར་དེ་རྣམ་པ་འདྲ་མིན་གྱི་ཐོག་ནས་ཨ་ནི་རིན་པོ་ཆེ་གི་མཛད་འཕྲིན་ལ་ཡ་ཨ་ནི་རྗེས་སུ་ཡི་རང་ཞུ་ཡ་དང་ཨ་ནི་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གི་ད་སྨོན་འདུན་ཞུ་ཡ་གི་མཛད་སྒོ་ཆགས་བསྡད་ཡོད། ལགས་སོ། ད་ལྟ་འདི་འཁྲུངས་སྐར་གྱི་སྲུང་བརྩི་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ད་ཅིག་འཚམས་འཕྲིན་འདི་ནང་ལོགས་ལ་འདི་འདྲ་ཅིག་གསུངས་གནང་འདུག་ད་རིན་པོ་ཆེ་མཆོག་ནི་སྐུ་ཚེ་ཧྲིལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་བཞིན་བཙན་བྱོལ་དུ་ཕེབས་མ་ཐག་ནས་ཨ་ནི་བོད་ཀྱི་ཆོས་རིག་དང་འཛིན་སྐྱོང་ཤེས་ཡོན་བཅས་ཀྱི་ཐོག་ལ་ངལ་བ་འཛེམ་མེད་ཀྱི་ཕྱག་ལས་གནང་སྟེ་མཛད་རྗེས་ཅན་གྱི་མི་སྣ་ཞིག་ཡིན་ཟེར་ཅེས་གསུངས་གནང་འདུག་ཨ་ནི་དེ་དང་ཕྱོགས་མཚུངས་ཀྱི་གོང་ལ་ད་ལྟ་ཅིག་ཨ་རིའི་གྲོས་ཚོགས་གོང་མའི་གི་ད་ལྟ་ཅིག་གྲོས་ཚོགས་འཐུས་མི་རེད། སེ་ནེ་ཊར་ཌའན་ཕི་ཡན་སི་ཊིན་རེད། ཨ་ནི་ཁོང་རང་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཅིག་སྨོན་ལམ་ཅིག་བཙུགས་གནང་གསུངས་འདུག་དེ་ཚོ་ནང་ལོགས་ལ་གཙོ་བོ་འདྲ་པོ་ཅིག་ག་རེ་འཁོད་ཡོད་རེད་ཅེས་གསུངས་དང་། ཁོང་བློ་བཟང་སྙན་གྲགས་ལགས། ལགས་རེད། ད་དེའི་ནང་ནས་སྤྱིར་བཏང་ཅིག་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་འཕྲིན་གནང་པ་དེ་ད་ལྟ་ཁྱེད་རང་གིས་ལྗགས་ཀློག་གནང་པ་ནང་བཞིན་རེད། ད་དེའི་ཐོག་ལ་ཡ་ད་ལྟ་དཔལ་ལྡན་སྤྱི་འཐུས་ཚོགས་གཙོ་གི་གསུང་བཤད་གནང་པ་དེའི་ནང་ལོགས་ལ་ཡ་ད་རིན་པོ་ཆེ་ཐོག་མ་ རྒྱ་གར་ནས་ཕེབས་པ་ནས་བཟུང་བྱས་ཨ་ནི་རིན་པོ་ཆེ་གི་མཛད་འགན་ག་རེ་ག་རེ་ག་རེ་བཞེས་གནང་བའི་སྤྱི་ཚོགས་ནང་ལ་ཡ་སོང་ཙང་ཧ་ལམ་ད་སྐུ་ཚེ་ཧྲིལ་པོ་ཨ་ནི་རིན་པོ་ཆེ་གི་ཅིག་ད་སྤྱི་ཚོགས་བོད་དོན་དང་འབྲེལ་བ་ཡོད་པའི་གི་ཨ་ནི་ཅིག་ད་ཕྱག་ལས་ག་རེ་ག་རེ་གནང་པ་དང་ཐུགས་འགན་ག་རེ་ག་རེ་བཞེས་པ་འདི་ཆ་ཚང་ཅིག་ཡོངས་ཁྱབ་ཀྱི་འདུག་འཁོད་གནང་ཤག་ཅིག་སེ་ནེ་ཊར་ཕཱན་སི་ཊན་ལྟ་བུ་ཕྱིན་པ་ཡིན་ན་ཨ་ནི་རིན་པོ་ཆེ་མཉམ་དུ་ད་སྐུ་སྒེར་གྱི་སྔོན་མ་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ཡིན་ནའི་རེད། སྤྱི་འཐུས་ཚོགས་གཙོ་གནང་བའི་སྐབས་ཡིན་པ་ཡིན་ནའི་རེད། སྐུ་སྒེར་གྱི་ནི་འབྲེལ་བ་ཡོད་པ་སོང་ཙང་ཨ་ནི་རིན་པོ་ཆེ་གི་ཕྱག་ལས་གནང་ཕྱོགས་ཐོག་ལ་ཡང་གནང་བ་དེ་ཚོ་ལ་ཡང་དམིགས་བསལ་གྱི་བསྔགས་བརྗོད་དང་ཨ་ནི་སྐུ་ཚེ་ཡུན་རིང་བརྟན་པའི་དེ་འདྲའི་གི་འཚམས་འདྲི་ཞིག་ཏུ་ཕེབས་བསྡད་ཤག་ད་གལ་ཆེ་ཤོས་དེ་མི་ད་སྐྱབས་མགོན་རིན་པོ་ཆེ་རང་གི་ད་ཅིག་ཞབས་བརྟན་སྨོན་ཚིག་ལྗགས་རྩོམ་གནང་བ་དེའི་ཐོག་ནས་སྐུ་མདུན་ག་རེ་བཀའ་གནང་ཞུས་པ་ཡིན་ན་དངོས་གནས་ཅིག་ད་ད་ལྟ་བར་དུ་རིན་པོ་ཆེ་བོད་སྤྱི་པའི་ལས་དོན་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཕྱག་ལས་ཨ་ནི་བཀོད་མངགས་གནང་བ་ཡིན་པ་ཡིན་ནའི་དེ་ཆ་ཚང་བྱས་ནི་དཔེ་དང་དུ་བླངས་བྱས་ཨ་ནི་སྒྲུབ་ཐུབ་མཁན་དེ་འདྲའི་ཅིག་ད་གང་ལྟར་ང་རང་ཚོ་བཙན་བྱོལ་བོད་མི་གི་ནང་ལོགས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་འོག་ལ་ཡ་ཧ་ལམ་ཅིག་ད་ཅིག་སྐུ་མདུན་དགོངས་གཞི་སྒྲུབ་མཁན་གཙོ་བོ་ཅིག་ད་རིན་པོ་ཆེ་ཡིན་བསྡད་པ་དེ་འདྲའི་གི་རྣམ་པ་ཅིག་གསལ་པོ་ཞིག་ཐོན་སོང་བསམ་གྱི་ཡོད། ལགས་སོ། ད་ལྟ་ཡེ་ཤེས་འཇིགས་མེད་ལགས། ད་ཁྱེད་ཀྱི་ཝཱ་ར་ཎ་སི་གི་སློབ་ཕྲུག་ཟུར་པ་དེ་འདྲ་ཅིག་རེད་དེ་འདུག་ཟམ་གདོང་རིན་པོ་ཆེ་ད་ཝཱ་ར་ཎ་སི་ལ་ད་ཅིག་མཛད་རྗེས་ཤུགས་ཆེན་པོ་བཞག་གནང་ཡོད་རེད། དེ་བྱེད་དུས་ཁྱེད་སྒེར་གྱི་ངོས་ནས་གཟིགས་པ་ཡིན་ན་ད་ཅིག་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ད་ཅིག་དངོས་སུ་ཅིག་ཡིད་གཏོད་དང་ཅིག་ཡི་རང་འོས་པ་གཙོ་བོ་ཅིག་ཁྱེད་སྒེར་གྱི་ངོས་ནས་ག་རེ་འདྲ་བོ་ཅིག་ཐོག་ལ་གཟིགས་ཀྱི་འདུག་ད་མཐོང་གི་འདུག་ལགས། ད་ང་ཝཱ་ར་ཎ་སིའི་སློབ་ཟུར་བྱས་ཁ་སང་གི་ང་ཚོ་གོ་སྒྲིག་བྱེད་མཁན་ནང་ལ་ཡོད་པ་དང་ལྷག་པར་དུ་དེ་དང་འབྲེལ་བའི་གི་སྐད་ཆ་བཤད་ཡ་དེ་ཡང་ཨ་ནི་རིན་པོ་ཆེ་གི་ཆབ་སྲིད་དང་འབྲེལ་བ་དེ་མ་ཡིན་པ་བྱས་ནས་ཝཱ་ར་ཎ་སི་རང་གི་ནང་ལ་སྐུ་ངལ་ག་རེ་བྱུང་ཡོད་པ་དེ་འབུར་དུ་གཏོང་ཡ་འདྲ་བོ་འདུག་བྱས་ནས་འཆར་གཞི་བཏིང་བ་རེད། ཁ་སང་དུས་ཚོད་ཐུང་ཐུང་འདྲ་བོ་བྱས་ཞིབ་ཞིབ་དེ་གས་ཞུ་ཡ་བྱུང་མ་སོང་སྟེ། ད་རྩ་བའི་རིན་པོ་ཆེ་ཨ་ནི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་གི་ནང་ལ་མི་ལོ་30་ཐམ་པ་བཞུགས་ནས་ཨ་ནི་སྐུ་ངལ་ཚད་མེད་བྱུང་བཞག་པ་ཅིག་དང་ལྷག་པར་དུ། སྐབས་དེ་དུས་ཝཱ་ར་ཎ་སིའི་མཐོ་རིམ་སློབ་གྲྭ་དེ་དང་པོ་གསར་འཛུགས་བྱས་པའི་སྐབས་ལ་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་ཁོངས་གཏོགས་ལ་གཏོགས་བྱས་ནས་ཨ་ནི་གསར་འཛུགས་བྱས། ད་དེ་དེའི་སྐབས་ལ་ཝཱ་ར་ཎ་སིའི་མཐོ་རིམ་སློབ་གྲྭའི་གི་དམིགས་ཡུལ་ནང་བཞིན་གྱི་ཤེས་ཡོན་གྱི་ཐོག་ལ་གོམ་པ་རྒྱག་ཐུབ་ཡག་གི་དཀའ་ལས་ཁག་པོ་ཞེ་པོ་ཡོད་བསྡད་པའི་གི་མཚམས་ལ། ད་རིན་པོ་ཆེ་ནང་བཞིན་གྱི་དངོས་གནས་ཤེས་ཡོན་དང་འཇོན་ཐང་དང་སུ་ལ་གཏུག་དགོས་ན་ཏག་ཏག་གཏུག་ཐུབ་མཁན་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་བྱས་ནས་དཔེ་ཁོ་སོ་སོའི་སྐུ་ངལ་ག་རེ་འཕྲད་པ་ཡིན་ན་གདོང་ལེན་བྱེད་ཐུབ་མཁན་གྱི་མི་གཅིག་མེད་པ་ཡིན་ན། ད་ལྟ་ཝཱ་ར་ཎ་སིའི་མཐོ་རིམ་སློབ་གྲྭ་དེ་ཏན་ཏན་འདི་འདྲའི་ཆགས་ཡོད་ཀྱི་མ་རེད་བསམ་བསམ་འདྲ་བོ་དེ་འདྲའི་སོ་སོའི་ངོས་ནས་དེ་བསམ་གྱི་འདུག་ད་ཝཱ་ར་ཎ་སིའི་མཐོ་རིམ་སློབ་གྲྭ་དེ་ད་ལྟའི་ཆར་བྱས་པ་ཡིན་ན་ཅིག་བོད་ཕྱི་ནང་གཉིས་ཀྱི་ནང་ནས་ད་དངོས་གནས་བོད་པའི་ཆོས་དང་རིག་གཞུང་གི་ལྟེ་གནས་ཁང་ད་ཨང་ཀི་དང་པོ་དེ་བཞག་ན་ཏན་ཏན་འགྲིག་དགོས་ཀྱི་རེད་བསམ་གྱི་འདུག་ད་དེ་འདྲའི་ཅིག་གི་མཚམས་ལ་སླེབས་ཐུབ་ཡ་དེ། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་སྨོན་ལམ་དང་རྒྱབ་སྐྱོར། དེ་ག་ནང་བཞིན་ད་དེ་དང་འབྲེལ་བའི་གི་ལས་ཀྱི་སྣེ་མོ་བ་ཆ་ཚང་ལོག་གི་སྐུ་ངལ་བསྐྱོན་བཞག་པ་ཅིག་ཡིན་པ་གང་ཞིག་ལ། ལྷག་པར་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་དེའི་སྐབས་ལ་ཨ་ནི་ཏག་ཏག་དུས་ཚོད་དེ་ལ་ཏག་ཏག་བཏང་མ་ཐུབ་ཡིན་ན། ཏན་ཏན་ཨ་ནི་དཀའ་ལས་ཁག་པོ་ཆགས་བསྡད་པའི་གི་ཚོར་བ་དེ་འདྲ་ཅིག་ཡོང་གི་འདུག་དེ་སྐྱབས་མགོན་རིན་པོ་ཆེ་གིས་བར་སྐབས་ཅིག་ལ་དེ་འདྲའི་གསུངས་བཞག་ད་མི་ཡའི་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་ནང་ལ་འདུག་བྱས་ནས་ཟམ་གདོང་རིན་པོ་ཆེ་མི་ཡའི་ཕེབས་བསྡད་པ་བཅས་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་སོ་སོའི་འཛིན་སྐྱོང་རང་དབང་འཛིན་སྐྱོང་རང་རྐྱ་ཐུབ་པའི་གི་ཐོག་ནས་ཚུར་ལོགས་ཀ་ལ་དོང་ནས་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་དང་འབྲེལ་བ་མེད་པའི་གི་ཐོག་ནས་ཨ་ནི་རང་སྐྱོང་གི་སྡེ་ཚན་ཅིག་གི་ངོ་བོ་ལ་ཚུར་བཙུགས་ཡག་གི་འབད་བརྩོན་བྱས་བསྡད་པའི་སྐབས་ལ་ད་མི་ཡའི་ནི། ད་ཆོས་ལུགས་ཀྱི་དཀའ་ངལ་དང་རྙོག་དྲ་དེ་འདྲའི་གི་དབང་གིས་ཨ་ནི་འགལ་བ་འདྲ་མི་འདྲ་ཡོང་། དཀའ་ངལ་འདྲ་མི་འདྲ་འཕྲད། དེ་འདྲའི་བྱེད་བསྡད་པའི་སྐབས་ལ་བར་སྐབས་ཅིག་ལ་སྐྱབས་མགོན་རིན་པོ་ཆེ་ལ་ཡང་ད་ཟམ་གདོང་རིན་པོ་ཆེ་མི་ཡ་ལ་མ་བཞག་བརྗེ་པོ་རྒྱབ་ཤོག་ཟེར་ཡ་གི་མཚམས་དེ་འདྲའི་སླེབས། དེར་བྱེད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ང་ལ་མི་དེ་མ་གཏོགས་བཏང་ཡ་མེད་གསུངས་འདུག་བྱས་ཙང་ད་ཟམ་གདོང་རིན་པོ་ཆེ་དུས་ཐོག་གི་ཆར་པ་རང་བྱས་ནས་སྐབས་དེའི་ཚེ་དེའི་དུས་ལ་ཨ་ནི་ཝཱ་ར་ཎ་སི་གི་སློབ་གྲྭ་དེ་རྨང་གཞི་བརྟན་པོ་ཅིག་བཙུགས་ཐུབ་ཡ་དང་། ད་ལྟ་རང་དབང་ཅན་གྱི་སྡེ་ཚན་འདི་རིགས་ཅིག་ལ་ཆགས་ཐུབ་ཡ་དང་། ལྷག་པར་དུ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་གི་ནང་ནས་སྐར་མ་5་ཅན་གྱི་ཐོག་བྱས་ནས་ཆེ་བསྟོད་དང་མཚན་སྙན་ཐོབ་ཐུབ་པ་དེ་འདྲའི་བྱུང་བ་དེ་ད་རིན་པོ་ཆེ་གི་དངོས་གནས་དཀའ་ལས་བརྒྱབ་བཞག་པ་ཅིག་དང་། ཨ་ནི་དེའི་གི་སློབ་གྲྭ་དེའི་ནང་ནས་ད་ཤེས་ཡོན་གྱི་སྡེ་ཚན་འདྲ་མི་འདྲ་ཐོག་བྱས་ནས་ཡོད་བསྡད་ཡོད་རེད། ཐོག་མའི་དམིགས་ཡུལ་ནང་ལ་ཡོད་པ་ནང་བཞིན་གྱི་ལེགས་སྦྱར་གྱི་སྐད་ཡིག་གི་ནང་ལ་བསྐྱར་གསོ་བྱེད་ཡ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན། ད་ད་ལྟ་འདྲ་བོ་བྱས་པ་ཡིན་ན། ཆོས་ཀྱི་རྣམ་གྲངས་73་ཙམ་ཞིག་བསྐྱར་གསོ་གྲུབ་ཚར་བཞག་ད་དུང་25་ཙམ་ཞིག་སྒང་ལ་བསྐྱར་གསོ་བྱེད་བཞིན་པ་དེ་འདྲ་ཅིག་རེད་བཞག་ད་ང་ཚོས་ཆོས་ཀྱི་རྣམ་གྲངས་གཅིག་མི་དགོས་དེ་ལ་བོད་པའི་གི་ཚིག་གྲུབ་ཁ་ཤས་ཅིག་སཾ་སྐྲྀཏ་སྐད་ནང་ལ་ཕར་ཅིག་སྦྱོར་དགོས་ན། ད་དངོས་གནས་བྱེད་མ་ཐུབ་པའི་བཟོ་འདྲ་ཆགས་བསྡད་ཡོད་ར། ད་ཝཱ་ར་ཎ་སི་ནས་ད་ག་ཏོག་ཙམ་ཞབས་ཕྱི་ཞུ་ཐུབ་པ་དེ། རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བཞིན་ཏག་ཏག་ཅིག་ གནང་ཐུབ་པ་དེ་ད་རིན་པོ་ཆེ་ཁོ་ན་གི་མཛད་རྗེས་དང་། དེ་ག་ནང་བཞིན་དེའི་རྗེས་ལ་བྱུང་བསྡད་པའི་གི་སློབ་སྤྱི་རྣམ་པ་གིས་ཡང་མུ་མཐུད་ནས་མཇུག་སྐྱོང་ནས་འདུག་བྱས་ནས་ཕྱག་ལས་གཟེངས་སུ་ཐོན་པ་གནང་བཞག་པ་དེ་གི་གྲུབ་འབྲས་ཡིན་པ་ལ་འདུག་བྱས་ནས་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དུས་ཚོད་ཀྱི་ཞུ་མཚམས་འདི་ན་བཞག་དགོས་ཁེལ་ཏེ། ཨ་ནི་ད་ལྟ་དེ་ནིའུ་ཡོག་གི་བོད་ཀྱི་ཐེབས་རྩ་ཁང་གི་ད་ལྟ་འགན་འཛིན་བློ་བཟང་སྙན་གྲགས་ལགས་དང་། ཨ་ནི་ད་ལྟ་ཝཱ་ར་ཎ་སི་སློབ་ཕྲུག་ཟུར་པ་གོ་སྒྲིག་ཚོགས་ཆུང་གི་ད་ལྟ་ཅིག་ཡེ་ཤེས་འཇིགས་མེད་ལགས། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།